བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་ཤག་སྐབས་14པའི་གི་2014དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་གི་ལོ་ལ་ཡང་འདུག་སེ་སྲུང་བརྩི་ཞུས་གནང་གི་ཡོད་པ་རེད། ཨ་ནི་བཀའ་ཤག་ངོས་ནས་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ཆེད་དུ་ཨ་ནི་ལས་རིམ་ཆེ་བ་ཁག་21དང་དེའི་ནང་ལོགས་ནས་ཨ་ནི་ལས་རིམ་ཆུང་བ་ཁག་300མ་ཟིན་ཙམ་ཞིག་འདུག་སེ་ཨ་ནི་ལས་འགུལ་བརྩམས་གནང་ཡོད་རེད། འདི་ག་ཕྱི་དྲིལ་ལས་ཁུངས་ནས་ད་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཆེད་དུ་ཨ་ནི་དེབ་གསུམ་བོད་ཡིག་ཐོག་ནས་དེབ་གཅིག་དང་དབྱིན་ཡིག་ཐོག་ནས་དེབ་གཉིས་འདུག་སེ་བཏོན་གནང་ཡོད་རེད། ཨ་ནི་དེབ་གསུམ་པོ་འདི་ཨ་ནི་ཁ་སང་ཕྱི་ཟླ་12ཀྱི་ཚེས་10ཉིན་མོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25འཁོར་བའི་གི་གཞུང་འབྲེལ་གྱི་ཨ་ནི་དུས་དྲན་མཛད་སྒོ་ཐོག་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་ཧི་མ་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་བིར་བྷ་དར་སིང་མཆོག་གིས་འདུག་སེ་དབུ་འབྱེད་གནང་ཡོད་རེད། ད་དེབ་གསུམ་པོ་འདི་ཅིག་མིང་འདི་མར་ཞུས་པ་རེད་ན་དང་པོ་འདི་ཨ་ནི་བཙན་བྱོལ་ནང་གི་བྱུང་བ་བརྗོད་པ་ཞེས་བྱས་དེབ་མིང་ལ་འདི་འདྲས་ལབ་འདུག་དེབ་འདི་རྩོམ་སྒྲིག་གནང་མཁན་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་བོད་ཡིག་ཚན་པའི་གི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་རེད། དེ་ནས་དེབ་གཉིས་པ་འདི་ཨ་ནི་དབྱིན་ཡིག་ཐོག་ནས་His Holiness the Dalai Lama of Tibet: A Souvenir ཟེར་དེབ་ཅིག་འདུག་དེབ་འདི་ཨ་ནི་རྩོམ་སྒྲིག་གནང་མཁན་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་རྩོམ་སྒྱུར་དང་ཨ་ནི་པར་སྐྲུན་ཚན་པའི་གི་ཨ་ནི་ལས་བྱེད་བསྟན་འཛིན་བྱམས་ཆེན་ལགས་རེད། དེ་ནས་དེབ་གསུམ་པ་འདི་ཨ་ནི་His Holiness the Great Dalai Lama and Tibetan Democracy: A Tribute ཟེར་དེབ་ཅིག་འདུག་དེབ་འདི་ཨ་ནི་རྩོམ་སྒྲིག་གནང་མཁན་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་tibet.netགི་རྩོམ་སྒྲིག་པ་བློ་བཟང་ཆོས་གྲགས་ལགས་རེད། ད་ད་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་དེབ་གསུམ་འདིའི་སྐོར་ལ་ཡ་འདུག་སེ་བྱས་བཀའ་མོལ་གནང་ཡ་ཡིན། ཨ་ནི་ད་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་འདི་ད་ལྟ་གོང་དུ་འདུག་སེ་ངོ་སྤྲོད་མདོར་བསྡུས་ཞུས་པ་ནང་བཞིན་རེད། ད་ལྟ་དེབ་གསུམ་འདི་གི་རྩོམ་སྒྲིག་གནང་མཁན་སྐལ་བཟང་མཁས་གྲུབ་ལགས་རེད། བསྟན་འཛིན་བྱམས་ཆེན་ལགས་རེད། དེ་ནས་བློ་བཟང་ཆོས་གྲགས་ལགས་ཁོ་རང་གསུམ་ཡིན། རྣམ་པ་གསུམ་ཀ་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་ད་དྲི་བ་དང་པོ་དེ་ད་གཅིག་མཚུངས་ཆགས་ཀྱི་འདུག་སྐལ་བཟང་མཁས་གྲུབ་ལགས་ལ་ཞུ་གི་ཡིན། ད་ལྟ་སྐལ་བཟང་མཁས་གྲུབ་ལགས་ཁྱེད་རང་གི་དེབ་འདི་རྩོམ་སྒྲིག་གནང་བའི་དེབ་འདི་མིང་ལ་ཡ་བཙན་བྱོལ་ནང་གི་བྱུང་བ་བརྗོད་པ་ཟེར་འདུག་སེ་ལབ་ཀྱི་འདུག་དེབ་འདི་ཅིག་བཏོན་དགོས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདི་ག་རེ་གཟིགས་པ་རེད། ད་ག་ནང་བཞིན་གྱི་དེབ་འདིའི་བརྒྱུད་ནས་ཅིག་མང་ཚོགས་ལ་ཡ་བརྡ་ལན་ད་མ་སོང་ན་ག་རེ་སྤྲད་ཡ་ཅིག་འབད་བརྩོན་ཞུ་དགོས་རེད། འདི་ཅིག་གསུང་རོགས་ཞུ། ཐོག་མ་དེ་ལ་ངས་ད་ང་ཚོའི་སྒྲ་སྙན་གླེང་སྟེགས་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་ང་ཚོས་ད་ད་རེས་དེབ་དེ་འདྲ་ཅིག་བཏོན་ཡོད་རེད། དེ་ལ་ཨ་ནི་རྩ་བའི་ཨ་ནི་ལས་ཀ་ག་རེ་བྱས་ན་དམིགས་ཡུལ་མེད་པ་ཅིག་ཡོད་མ་རེད། ང་ཚོ་དེ་དམིགས་ཡུལ་ག་རེ་ཡོད་གསུང་དགོས་རེད། དམིགས་ཡུལ་དེ་ཨ་ནི་སྤྱི་ལོ་2014ཨ་ནི་བཀའ་ཤག་སྐབས་14པས་ཨ་ནི་སྐྱབས་མགོན་སྐུ་ཕྲེང་14པ་མཆོག་ལ་ཨ་ནི་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ནས་ལོ་འཁོར་མ་ཁོ་རང་ཨ་ནི་འདུག་སེ་བྱས་ནས་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ནས་ཨ་ནི་འདུག་སེ་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། ད་སྲུང་བརྩི་ཞུ་ཡས་དེ་གི་ཆ་ཤས་ལ་དམིགས་བྱས་ཨ་ནི་ང་ཚོས་དེབ་དེ་འདྲ་ཞིག་རྩོམ་སྒྲིག་བྱས་བྱས་ཨ་ནི་དེའི་ཆ་ཤས་ཅིག་རེད་ཟེར་ནས་ཞུ་ཡས་བྱས། ང་ཚོའི་དམིགས་ཡུལ་དེ། ཨ་ནི་དེ་གི་ལན་བརྡ་འདྲ་བོ་དེ་ག་རེ་སྤྲད་ཀྱི་ཡོད་ཟེར་ན། ང་ཚོས་དེབ་དེ་རྩོམ་སྒྲིག་བྱས་བྱས་ད་ལན་བརྡ་ག་རེ་སྤྲད་ཀྱི་ཡོད་ཟེར་ན། ཨ་ནི་ལན་བརྡ་ངས་ད་མདོར་བསྡུས་ཞུས་ན་ལན་བརྡ་ཁག་གསུམ་སྤྲད་ཀྱི་འདུག་ལན་བརྡ་དང་པོ་དེ་ག་རེ་སྤྲད་ཡོད་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་མཛད་འཕྲིན་དེ་ཚོ་མར་ཨ་ནི་ཡིག་ཐོག་ལ་ཕབ་བྱས། ཨ་ནི་རྒྱ་ཆེའི་མང་ཚོགས་བོད་རིགས་ས་ཡ་དྲུག་ཡོད་རེད། ད་གཙོ་བོ་དེ་བོད་པ་ཚོ་གཅིག་པུ་བརྩིས་ན་ས་ཡ་དྲུག་ལ་ཡ་ད་ཅིག་བཀའ་དྲིན་རྗེས་དྲན་ཚོ་ཨ་ནི་དྲན་སྐུལ་བྱས་ཅིག་དཔེར་ན་ང་ཚོ་བོད་པའི་ཅིག་ག་རེ་ཟེར་དགོས་རེད། ཅིག་ཁ་དཔེ་ནང་ལ་ཡོད་རེད་ད། མི་ལོ་རྒན་80སླེབས་སོང་ན་སྐུལ་ལྕག་བཏང་མཁན་དགོས་ཡོད་ཟེར་ནས། བྱས་ཙང་ང་ཚོ་བོད་མི་ས་ཡ་དྲུག་གི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ད་ཧ་ལས་པ་ཡོད་རེད། ད་ཞུ་དགོས་ཡ་ཡོད་མ་རེད། ཡིན་ན་ད་དེ་སྐུལ་ལྕག་གི་ཚུལ་དུ་ང་ཚོས་དེབ་དེ་བཏོན་བྱས། ཨ་ནི་ཁོ་རང་ཚོ་ལ་བཀའ་དྲིན་རྒྱལ་བའི་བཀའ་དྲིན་རྗེས་དྲན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་དེ་དྲན་བརྡ་ལན་བརྡ་བཏང་ཡ་ཅིག་འོ་དེ་འདྲ་གཅིག་བྱས། གཉིས་པ་དེ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། རྩ་བའི་བོད་མི་བརྒྱ་ཆ་99.9དང་ཚེག་9 གྲངས་ཆུང་9གི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་ཧ་ལས་པ་ཡོད་རེད། ད་ང་ཚོ་ཞུ་དགོས་ཡ་ཡོད་མ་རེད། ད་ཡིན་ནའི་སྙིགས་དུས་ཀྱི་ཨ་ནི་དུས་ཚོད་འདི་ལ་ཡ་ད་ཡང་མི་རེ་ཟུང་གིས་སྒེར་རེ་བཙོང་བྱས་ད་ཅིག་འཐུས་ཀྱི་མེད་པ་དང་མ་འགྲིག་གི་མེད་པ་བཟོ་འདྲ་ཅིག་རེ་ཟུང་ཡོད་རེད། ད་དེ་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དགུང་ལོ་16ནས་དགུང་ལོ་76བར་གང་ལྟར་ལོ་60འི་རིང་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་གིར་བཞེས་བྱས། ཨ་ནི་བོད་པ་ཚོ་ལ་ད་བཀའ་དྲིན་ཇི་ཙམ་ཆེན་པོ་ཡིན་པ་དེ་ཚོ་ང་ཚོ་གསལ་པོ་མར་སྟོན་བྱས། ད་ཨ་ནི་ཁོ་ཚོ་ལ་ད་སྐྱབས་མགོན་རིན་པོ་ཆེ་མཛད་རྗེས་འདི་འདྲ་བཞག་བྱས་ཨ་ནི་འདི་འདྲ་ཡོད་རེད་ད་བྱས་ནས་ལན་བརྡ་གསལ་པོ་ཅིག་བཏང་ཡ་ཅིག་ལན་བརྡ་གཉིས་པ་དེ་དེ་མདོར་བསྡུས་ཞུས་ན་འདི་འདྲ་བྱས། ད་ལན་བརྡ་གསུམ་པ་དེ་དེ་བས་གལ་ཆེན་པོ་གཅིག་ལ་ག་རེ་ཞུ་དགོས་སོང་ན། སྐྱབས་མགོན་རིན་པོ་ཆེ་གིས་ད་བཙན་བྱོལ་ནང་ལ་ཆིབས་བསྒྱུར་གནང་བྱས་ཨ་ནི་རྒྱ་ནག་གུང་ཁྲན་ཏང་དང་ཨ་ནི་ཞི་བའི་ཐོག་ནས་ཐབས་ལམ་གྲོས་མོལ་གནང་བྱས། གཉིས་སྨན་དབུ་མའི་ལམ་ནས་ད་བོད་པའི་གནད་དོན་དེ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཧ་ལས་པ་ད་ཕྱི་གསལ་ནང་གསལ་མཛད་དགོས་རེད། དེ་འདྲ་མཛད་བྱས་རྒྱ་བོད་ཞི་མོལ་ཡང་ག་ལ་གང་འཚམ་བྱུང་བ་རེད། ཡིན་ནའང་རྒྱ་ནག་གུང་ཁྲན་ཏང་གིས་ད་སྣང་བ་ག་རེ་ཟེར་དགོས་རེད། དོགས་པ་རྣམ་རྟོག་ཁོ་རང་གི་ཨ་ནི་འོག་ནས་ཨ་ནི་ ག་རེ་ཟེར་ད་བོད་དོན་གྱི་བདེན་མཐའ་གསལ་ཡ་ལ་ཁོ་ཚོས་ཨ་ནི་གྲོས་མཐུན་དེ་ཡང་དག་པ་ཅིག་ཁོ་རང་ཚོ་མིག་ག་རེ་ཟེར་ད་ཡིག་ངོ་བྱེད་ཀྱི་ཡོད་མ་རེད། ཁ་ཡར་མང་པོ་བྱེད་ཀྱི་ཡོད་རེད། དཔེར་ན། ག་རེ་ཟེར་རེད། ཕྱེད་རང་བཙན་རེད། རྣམ་པར་འགྱུར་བའི་རང་བཙན་རེད་ཟེར་དེ་འདྲ་མང་པོ་ཅིག་བཤད་བྱས། གང་ལྟར་ང་ཚོས་རྒྱ་བོད་ཞི་མོལ་འདི་ལ་ཁོ་ཚོས་ཁ་ཡར་བྱས་དེ་ཞི་མོལ་འདི་ཡག་པོ་ཅིག་བྱེད་ཀྱི་ཡོད་མ་རེད། ཡིན་ན་ང་ཚོ་སྐྱབས་མགོན་ཆེ་གི་ངོས་ནས་ད་རྦད་དེ་ཕྱི་གསལ་ནང་གསལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་ཨ་ནི་རང་སྐྱོང་ཅིག་དགོས་ཡོད་གསུངས་མ་གཞི་རང་བཙན་དགོས་ཡོད་གསུངས་རྩ་བ་ཉིད་གསུངས་ཡོད་མ་རེད། འོ་དེ་འདྲ་སོང་ཙང་སྐྱབས་མགོན་ཆེ་གི་ད་ཅིག་མཛད་འཕྲིན་དེ་ཚོ་གསལ་པོ་བཀོད་བྱས་ད་ཁོ་ཚོ་ལ་རྒྱ་ནག་གུང་ཁྲན་ཏང་ལ་ལན་ད་ཅིག་ལན་ད་གསུམ་དེ་ཆགས་ཀྱི་འདུག་བསམ་སོང་ཅིག་ངས་བསམ། ལགས་སོ། བསྟན་འཛིན་བྱམས་ཆེན་ལགས། ད་ཁྱེད་རང་གིས་ད་ལྟ་དེབ་འདི་His Holiness of Dalai Lama, His Holiness Dalai Lama of Tibet Souvenir ཟེར་དེབ་འདི་གཅིག་བཏོན་དགོས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ག་རེ་གཟིགས་པ་རེད། ལགས་སོ། ད་ལྟ་སོ་ཝེ་ནིར་དེབ་ཅིག་ཡོད་རེད་བ། དེ་ང་ཚོའི་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུ་བའི་དེབ་སོ་ཝེ་ནིར་དང་པོ་ཆགས་ཀྱི་ཡོད་མ་རེད། ཁོ་སོ་ཝེ་ནིར་དེབ་བཞི་པ་ཆགས་བསྡད་ཡོད་རེད། དེབ་དང་པོ་དེ་ཕྱི་ལོ་2000ལོ་ལ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་མཛད་ནས་ཨ་ནི་ལོ་ངོ་60འཁོར་བ་དང་། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ལོ་ངོ་50འཁོར་བའི་དུས་སྟོན་དང་བསྟུན་བྱས་བཏོན་པ་རེད། ཨ་ནི་དེབ་གཉིས་པ་ཅིག་ཡོད་རེད་བ། དེ་2005ལོ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་70ཕེབས་པའི་དུས་སྟོན་དང་བསྟུན་བྱས་བཏོན་པ་རེད། དེབ་གསུམ་པ་དེ་2011ལོ་ལ་ཨ་ནི་དེ་སྔ་བཏོན་པའི་དེབ་སྒང་ལ་གནས་ཚུལ་ཁ་སྣོན་བྱས་བྱས་ཨ་ནི་བཏོན་པ་རེད། ད་ད་ལོའི་དེབ་ཅིག་ཡོད་རེད་བ། དེབ་བཞི་པ་ཅིག་ཡོད་རེད་བ། དེ་བཀའ་ཤག་སྐབས་14པའི་ཨ་ནི་བཀའ་དྲིན་གཞིར་བཟུང་ད་ང་ཚོ་ལོ་2014འདི་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་གི་ཡོད་རེད་བ། འདི་དང་སྟབས་བསྟུན་བྱས་བཏོན་པ་རེད། རྒྱུ་མཚན་གཙོ་བོ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། བློ་བཟང་ལགས། དེ་ཁྱེད་རང་གི་དེབ་ད་ལྟ་His Holiness the Great Dalai Lama and Tibetan Democracy: A Tribute ཟེར་དེབ་འདི་གཅིག་གི་བཏོན་དགོས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདི་ག་རེ་རེད། ལགས། དབང་ཕྱུག་ལགས། ད་ཐོག་མར་དེ་བོད་བརྙན་འཕྲིན་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ད་ལྟ་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན། ད་ལོ་ཨ་ནི་2014ལོ་དེ་ཨ་ནི་བཀའ་ཤག་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུས་པ་གི་གཞིར་བཟུང་ཨ་ནི་འདི་ནང་ལོགས་ལས་རིམ་གཅིག་ཕྱི་དྲིལ་ལས་ཁུངས་ནས་ད་ལྟ་འགྲེམས་སྤེལ་གནང་བའི་དེབ་གསུམ། འདི་ནང་ལོགས་ནས་དེབ་གཅིག་དེ་ད་ལྟ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་པའི་དམངས་གཙོ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་དབྱིན་ཡིག་དེབ་དེ་རེད། འདི་དེབ་དེ་བཏོན་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་གཞུང་མང་གཉིས་ནས་ད་བོད་གཞུང་མང་གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བོད་ཀྱི་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་16ནས་ཨ་ནི་ད་ལྟའི་བར་ད་2011བར་དུ་ཨ་ནི་ཆབ་སྲིད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡང་དག་པའི་དབུ་ཁྲིད་འོག་ལ་ཨ་ནི་བོད་ཀྱི་ཆབ་སྲིད་ལམ་ལུགས་རེད། ད་ག་ནང་བཞིན་སྤྱི་ཚོགས་ཆ་ཚང་ཨ་ནི་དེང་རབས་ཀྱི་མང་གཙོ་ཡང་དག་པའི་ལམ་ལ་ཨ་ནི་ཁྲིད་གནང་ཡས་ཀྱི་འདི་གི་ཆེད་དུ་ཨ་ནི་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་དམིགས་ཡུལ་དེ་རེད་ཞུ་ཡས་ཡིན། ལགས་སོ། ད་འདི་ནས་བློ་བཟང་ཆོས་གྲགས་ལགས། ད་ལྟ་ཁྱེད་རང་གིས་ད་ལྟ་His Holiness the Great Dalai Lama and Tibetan Democracy: A Tribute ཟེར་དེབ་འདི་ད་ཅིག་གལ་སྲིད་དེབ་འདི་ནང་ལོགས་ཅིག་བལྟས་པ་རེད་ཟེར་ན། ད་ཁ་སང་ངས་ཁྱུག་ཅིག་ལྟ་ཡ་བྱུང་སོང་། འདིའི་ནང་ལོགས་ལ་ཅིག་པར་རིས་ཀྱི་འགྲེལ་བཤད་འདི་འདྲས་འདུག་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་ཨ་ནི་རྩོམ་འདི་འདྲས་མང་པོ་འདུག་ད་ཅིག་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་རེད་ཟེར་ན། དེབ་འདི་གི་ནང་དོན་གཙོ་བོ་དེ་ག་རེ་རེད། དེབ་དེ་ད་འགོ་བརྗོད་ནང་ལ་གསལ་བ་གཞིར་བཟུང་སྐུ་ཕྲེང་14པ་ཆེན་པོ་མཆོག་དང་ཨ་ནི་བོད་པའི་དམངས་གཙོ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡས་ད་དེབ་ཀྱི་འགོ་བརྗོད་འདི་གི་ད་ནང་དོན་གཙོ་བོ་དེ་ཕལ་ཆེར་གསལ་བོ་རེད་བསམ་གྱི་འདུག་ཡིན་ནའི་ད་དེབ་དེ་ནང་ལོགས་ལ་ང་ཚོ་སྡེ་ཚན་བཞི་ལ་དུ་བགོ་བཤའ་བརྒྱབ་ཡོད། ཨ་ནི་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1950ལོར་ད་སྐུ་ན་གཞོན་གཞོན་དགུང་ལོ་16ནས་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་འགན་བཞེས་པ་ནས་བཟུང་ད་ཐོག་མར་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གི་བཙན་འཛུལ་མ་བྱུང་གོང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་ད་སྐུ་ན་ཆུང་དུས་ནས་ཨ་ནི་འདྲ་མཉམ་རེད། དྲང་བདེན། ཨ་ནི་མང་གཙོའི་ལྟ་གྲུབ་ལ་ཨ་ནི་ཐུགས་སྨོན་ཞེ་པོ་ཅིག་ད་ཆེན་པོ་ཡོད་པ་གཞིར་བཟུང་། ཨ་ནི་བོད་ཀྱི་ཆབ་སྲིད་ལམ་ལུགས། ཨ་ནི་བོད་གཞུང་གི་འཛིན་སྐྱོང་གི་ད་ལྟ་ལམ་ལུགས་སྦྱོར་བ་ལ་འདི་དང་། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་མི་ཚང་མ་ཁེ་ཕན་འདྲ་མཉམ་ཡོང་ཡའི་ཆེད་དུ་ཨ་ནི་མང་གཙོ་གི་ད་ལྟ་གསར་གཏོད་མང་པོ་ཅིག་མཛད་འགན་བཞེས་གནང་ཡོད་རེད། འདི་ནང་ལོགས་ནས་གལ་ཆེ་བ་གཅིག་ད་ལྟ་ད་ལེགས་བཅོས་ལས་ཁུངས་གསར་འཛུགས་གནང་རོགས། 1950ལོར། འདི་ནང་ལོགས་ལ་ད་ཅིག་ཞིང་པ་དཀྱུས་མ་དེ་གའི་ད་ཁྲལ་སྤྲད་ཡོད་རེད། དེ་གའི་ཆ་ཚང་ཆག་ཡང་གནང་ཡ་དང་། ད་ག་ནང་བཞིན་ས་ཞིང་ཆ་ཚང་ད་སྔོན་མ་དགོན་པ་དང་ཨ་ནི་ད་ལྟ་མི་སྒེར་གྱི་བཟུང་དེ་ཆ་ཚང་ཨ་ནི་མར་གཞུང་བཞེས་གནང་ནས་ཨ་ནི་ཆ་ཚང་མར་མི་མང་དཀྱུས་མ་ལ་བགོ་འགྲེམས་གནང་ཡ་དེ་གའི་ཨེ་འདྲ་སོགས་པའི་ད་ལེགས་བཅོས་ལས་ཁུངས་གསར་འཛུགས་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་59རྗེས་ལ་ཨ་ནི་བཙན་བྱོལ་ལ་ཕེབས་ནས་ཨ་ནི་ཐོག་མ་1960ལོ་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་གསར་འཛུགས་གནང་། ད་ག་ནང་བཞིན་ཐོག་མ་ཨ་ནི་ཆོས་རིག་ལས་ཁུངས་རེད། ནང་སྲིད་ལས་ཁུངས། ཕྱི་སྲིད་ལས་ཁུངས་སོགས་ད་ལས་ཁུངས་ཁག་མང་དག་ཅིག་གསར་འཛུགས་གནང་། ད་ནི་1960ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་པོ་དབུ་བརྙེས་པ་རེད། ད་ནང་བཞིན་ཨ་ནི་ལས་ཁུངས་ཁག་རེད། སློབ་གྲྭ་ཁག་རེད། གཞིས་ཆགས་ཁག་ཆ་ཚང་ད་རྒྱལ་བ་རིན་པོ་ཆེ་མཆོག་གིས་ཁོ་རང་གིས་ད་ཐུགས་འགན་བཞེས་པའི་ཐོག་ནས་གསར་འཛུགས་གནང་། ད་འདི་གའི་ཆ་ཚང་ང་ཚོ་རྒྱལ་བ་རིན་པོ་ཆེ་མང་གཙོའི་འཕེལ་རིམ་ཨ་ནི་ལོ་ཚིགས་རེ་རེ་བྱས་ནས་ད་གལ་ཆེ་ཆ་ཚང་དེ་འདྲའི་དང་པོ་དེ་ས་བཅད་དང་པོ་དེ་ལོ་ཚིགས་ཆ་ཚང་ཡོད་དེ་ནང་། ཨ་ནི་ས་བཅད་གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེ་མཆོག་ནས་ཐོག་མར་1963ལོ་ལ་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་གཏན་འབེབས་གནང་བ་རེད། ད་ནང་བཞིན་1991ལོ་ལ་ད་ལྟ་ང་ཚོ་བཅའ་ཁྲིམས་གཏན་འབེབས་དེ་གའི་ད་རྒྱལ་བ་རིན་པོ་ཆེ་མཆོག་ནས་དམངས་གཙོའི་འཕེལ་རིམ་སྐོར་ལ་བཀའ་སློབ་གལ་ཆེ་མང་པོ་ཅིག་ཕྱོགས་སྒྲིག་གནང་། དེ་ང་ཚོ་ས་བཅད་གཉིས་པ་དེ་བཀའ་སློབ་ཆ་ཚང་ཕྱོགས་སྒྲིག་ཅིག་ཞུས་ཡོད། ཨ་ནི་གསུམ་པ་དེ་ལ་ད་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་ཁབ་ཁག་གི་དབུ་ཁྲིད་འདྲ་མིན་མཇལ་འཕྲད་གནང་ཞིང་ཁོང་གི་མཛད་འགན་གསུམ། ད་གསུམ་གྱི་ཐོག་ལ་ཨ་ནི་པར་རིས་འདི་ང་ཚོ་པར་རིས་ཀྱི་ཡང་སྡེ་ཚན་ཅིག་ཡོད། ཨ་ནི་གསུམ་པ་དེ་ལ་ཨ་ནི་ང་ཚོའི་ད་ལྟ་མཁས་དབང་ཁག་དཔེར་ན་དེ་ད་ལྟའི་སྲིད་སྐྱོང་རེད། ད་ནང་བཞིན་ཨ་ནི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ང་ཚོའི་བོད་ཀྱི་ད་གྲོགས་པོ་རྙིང་པ་ཨོ་པི་ཊན་ཊན་སྔོན་མ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ད་ལྟ་ལྡི་ལི་ལ་ཡ་འཚེ་མེད་ཞི་བའི་གི་ད་ལྟ་ཚོགས་པ་ཅིག་ཡོད་རེད། དེ་གི་འགན་འཛིན་གནང་བཞུགས་ཨོ་པི་ཊན་ཊན་ཁོ་རང་བྱས། ད་ནང་བཞིན་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་སྐུ་ངོ་ཐུབ་བསྟན་བསམ་འཕེལ་མཆོག་རྣམ་པ་བཞི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་མང་ལ་མང་གཙོའི་གསོལ་རས་གནང་བའི་གི་ད་འཕེལ་རིམ་ཆ་ཚང་ཆེད་དུ་བཀའ་དྲིན་རྗེས་དྲན་ཞུ་བའི་གི་རྩོམ་རིག་ཁག་འདུག་སེ་ང་ཚོ་ས་བཅད་བཞི་ལ་འདུག་སེ་བགོ་བཤའ་རྒྱག་ཡ་ཞུ་ཡིན། ལགས་སོ། བསྟན་འཛིན་བྱམས་ཆེན་ལགས། ད་ལྟ་ཁྱེད་རང་གིས་ད་ལྟ་དེབ་ཅིག་འདུག His Holiness the Dalai Lama of Tibet ཟེར་ནས་འདི་དེབ་འདི་གི་ནང་དོན་གཙོ་བོ་འདི་ག་རེ་རེད། ལགས་སོ། དེབ་འདི་ནང་ཐོག་མར་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་སྙིང་བསྡུས་ཤིག་བྱས་རེད་བ། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་ནས་ལྗགས་རྩོམ་གནང་བའི་དཔེ་དེབ་ཁག་གི་མཚན་གཞུང་བྱས། དེ་ནས་རྒྱལ་བ་རིན་པོ་ཆེ་དང་གལ་ཆེའི་མི་སྣ་ཁག་མཇལ་འཕྲད་གནང་ཡོད་རེད་བ། དེ་ཚོའི་གི་མཚན་གཞུང་བྱས། དེ་ནས་རྒྱལ་བ་རིན་པོ་ཆེ་ཞལ་སྔ་ནས་ཨ་ནི་དུས་འཁོར་དབང་ཆེན་རིམ་པ་དང་རིམ་པ་བསྩལ་ཡོད་རེད་བ། དེ་ཚོའི་གི་ཨ་ནི་ལོ་དུས་བྱས། ཨ་ནི་ས་གནས་བྱས། ཨ་ནི་ཆོས་ཞུ་བའི་མི་གྲངས་ཀྱི་ཐོ་གཞུང་བྱས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་དང་འཛམ་གླིང་ཡུལ་གྲུ་ཁག་ནས་ཨ་ནི་འབུལ་བཞེས་གནང་བའི་གཟེངས་རྟགས་དང་ཕྱག་འཁྱེར་ཁག་གི་མཚན་གཞུང་བྱས། དེ་ནས་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་ཡུལ་བྱས། ཨ་ནི་ཆིབས་བསྒྱུར་གྱི་ཨ་ནི་དུས་ཚིགས་ཁག་ད་དེ་ཚོ་ཚང་མ་ཚུར་ཕྱོགས་སྒྲིག་བྱེད་རྒྱུ་དེབ་ཅིག་རེད། ད་འདི་བཙན་བྱོལ་ནང་སྐུ་ངོ་ཚོ་ཕེབས་ནས་ཕྱིན་ནས་གསུང་གི་ཡོད་རེད། ལགས་མ་རེད། འདི་ད་ཕལ་ཆེར་འགྲོ་དེ་1954ལོ་ནས་འགོ་བཙུགས་ཡོད་རེད། དཔེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཆིབས་བསྒྱུར་དང་པོ་འགྲོ་དེ་རྒྱ་ནག་ལ་54ལོ་ལ་ཡིན་དུས་ཨ་ནི་ད་ཕལ་ཆེར་54དང་དེ་བ་ནས་འགོ་བཙུགས། ལགས་སོ། སྐལ་བཟང་མཁས་གྲུབ་ལགས། ད་སྐལ་བཟང་མཁས་གྲུབ་ལགས་ཁྱེད་རང་གིས་རྩོམ་སྒྲིག་གནང་བའི་ད་དེབ་འདི་བཙན་བྱོལ་ནང་གི་བྱུང་བ་བརྗོད་པ་ཟེར་འདིའི་ནང་ལོགས་ཀྱི་དེབ་ནང་གི་ནང་དོན་གཙོ་བོ་འདི་ག་རེ་རེད། ང་ཚོའི་དེབ་དེ་ད་མཚན་བྱང་ལ་བཙན་བྱོལ་ནང་གི་བྱུང་བ་བརྗོད་པ་ཟེར་རྒྱལ་བའི་བཀའ་དྲིན་རྗེས་དྲན་ཟེར་འདུག་ཟེར་རེད། ད་བྱུང་བ་བརྗོད་པ་ཟེར་དུས་དེའི་ནང་ལ་ད་ང་ཚོ་གཙོ་བོ་དེ་མདོར་བསྡུས་ཤོས་དེ་བཤད་ན་དེ་རེད། སྐྱབས་མགོན་ཆེ་བཙན་བྱོལ་ནང་ཆིབས་བསྒྱུར་གནང་59ལོར་ཨ་ནི་2011ལོ་ལ་ཨ་ནི་སྐུ་དབང་རྩིས་སྤྲོད་མཛད་པ་ར། 2011སྤྱི་ཟླ་8པའི་ཚེས་8ལ་ཡ་སྐུ་དབང་རྩིས་སྤྲོད་མཛད། དེའི་བར་ལ་སྐྱབས་མགོན་ཆེ་གི་མཛད་འཕྲིན་ཆེ་ཁག་དཔེར་ན་ཐོག་མ་སྐྱབས་མགོན་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་སྟངས། དེ་ཆིབས་བསྒྱུར་གནང་ནས་བོད་གཞུང་གསར་འཛུགས་ག་འདྲ་མཛད་ཡོད་དོ་བཙན་བྱོལ་ནང་ལ། ཨ་ནི་དེའི་མཇུག་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད་འབྲེལ་བ་གནང་བྱས་ད་གྲོས་ཆོད་ཁག་བཞག་གནང་ཐུབ་ཡོད་རེད། འོ་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ག་འདྲ་ཞིག་ཨ་ནི་སྐྱབས་མགོན་ཆེ་མཛད་འཆར་ག་རེ་བསྐྱངས་ཡོད་སྐོར། ཨ་ནི་དེའི་མཇུག་ལ་ད་སློབ་གྲྭ་ཁག་གསར་འཛུགས་གནང་རོགས། ད་དཔེ་དེ་རྒྱ་གར་ནང་སློབ་གྲྭ་དེ་གསར་འཛུགས་གནང་བ་དེ་ཚོ་གྲངས་ཀ་རེ་ཞུས་ན་མང་ག་ལ་80གྱ་གྲངས་ཅིག་འདུག་ད་དེང་སང་70དོན་གྲངས་ཅིག་མི་འདྲ། སློབ་གྲྭ་ཆེ་ཁག་ད་ཆུང་ཁག་ཚང་མ་བསྡོམས་ན་འོ་དེ་འདྲ་རེ་ཅིག་བྱས། སློབ་གྲྭ་ཁག་དེ་ཐོག་མ་བཙུགས་ཡས་དེ་སྐྱབས་མགོན་ཆེ་དགོངས་བཞེད་དེ་གང་ཡིན་ཟེར་ན་མ་འོངས་བོད་ཀྱི་སོན་རྩ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས། ད་མ་འོངས་པ་ལ་ང་ཚོ་སོན་རྩ་དེ་ཡག་པོ་ཅིག་བྱུང་ན་ཨ་ནི་མ་འོངས་བོད་ཀྱི་མདུན་ལམ་དེ་མ་འོངས་བོད་ཀྱི་སོན་རྩ་རག་ལས་ཡོད་རེད། དེ་སོང་ཙང་ཕྱག་ལས་དང་པོ་དེ་ཨ་ནི་མཛད་འཕྲིན་དང་པོ་དེ་ཨ་ནི་འདུག་སེ་ནི་སློབ་གསོའི་ཐོག་ལ་གནང་ཤག་གཉིས་པ་དེ་ཆོས་རིག་གི་ཆོས་སྡེ་ཁག་ད་དེང་སང་གྲངས་ཀ་བརྒྱབ་ན་པ་200 300ཡོད་འདྲ། དེ་འདྲ་ཅིག་བྱས། གཞིས་ཆགས་བཟོ་གཞིས་ཁག་40ཞེ་གྲངས་ཅིག་ཡོད་འདྲ། ཨ་ནི་ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཡན་ལག་སྨན་རྩིས་ཁང་གསུང་ཡན་ལ་སོགས་པ་དེ་འདྲ་གསར་འཛུགས་མཛད་ཡོད་རེད། དེ་འདྲའི་སྐོར་བྱས། ཨ་ནི་དེ་མ་ཟད་ཨ་ནི་སྐྱབས་མགོན་ཆེ་འདུག་བ་ལ་ག་རེ་ཟེར་ད། ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་བའི་མཛད་འཕྲིན་དེ་ཚོ། མཛད་ཆེན་ཁག་ང་ཚོ་འདི་ནང་བྲིས་ཡོད་རེད། ད་དེ་དཔེར་ན་87ལོ་ལ་ཨ་རིའི་གྲོས་ཚོགས་ལ་ད་དེ་ཞི་བའི་དོན་ཚན་ལྔ། གྲོས་འཆར་ལྔ་ གནང་བ་དེའི་སྐབས་ལ་ད་བཀའ་སློབ་ག་རེ་གནང་ཡོད་པ་གྲོས་འཆར་ལྔ་དེ་ག་རེ་ག་རེ་ཡིན་པ། དེའི་མཇུག་ལ་88་ལ་ཡིན་པའི་སི་ཊར་བག་གྲོས་འཆར་ལོ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་མཛད་འཕྲིན་ཆེ་ཁག་མང་པོ་ཞིག་བྱུང་ར། ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས། ཨ་ནི་ད་ག་ཨ་རིའི་གསེར་གྱི་གཟེངས་རྟགས། ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཅིག་གྲོས་ཚོགས་ཁག་གྲོས་ཚོགས་ནང་ལ་དམིགས་བསལ་བཀའ་སློབ་སྩལ་ཡོད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་དེ་འདྲའི་བཀའ་སློབ་རྒྱ་ཆེན་པོ་དང་རྩ་ཆེན་པོ་དང་ཅིག་བཀའ་སློབ་ཚང་མ་རྩ་ཆེན་པོ་རེད། ད་དེའི་ནང་ནས་རྩ་ཆེ་ཡ་དེ་ཚོ་ང་ཚོས་དེའི་ནང་ལ་བཏོན་བྱས། ད་མ་འོངས་པ་ལ་ང་ཚོས་མ་འོངས་པའི་འབྱུང་འགྱུར་གྱི་མི་རིགས་ནང་ལ་ད་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་དེ་ཚོ་ད་ག་ད་བཙན་བྱོལ་ནང་ལ་59་ནས་2011་བར་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་སྐུ་དབང་རྩིས་སྤྲོད་མ་མཛད་བར་གྱི་ད་གལ་ཆེ་བའི་གནས་ཚུལ་ཚོ་འདིའི་ནང་ལ་བསྡུས་བྱས་ནས་འདུག་ཅིང་། འདིའི་ནང་བརྗོད་བྱ་གཙོ་བོ་དེ་དེ་འདྲ་རེད། ལགས་སོ། ད་འདི་ནས་རྣམ་པ་གསུམ་ཀ་ལ་ད་གཅིག་མཚུངས་ཀྱི་དྲི་བ་ཞུ་ཡ་གཅིག་ལ་ཡ། ད་སྐལ་བཟང་མཁས་གྲུབ་ལགས། ཐོག་མ་སྐལ་བཟང་མཁས་གྲུབ་ལགས་ཞུ་གི་ཡིན། ད་ད་ལོ་2014་འདི་ད་ང་ཚོ་བཀའ་ཤག་ངོས་ནས་ད་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་འདུག་བྱས་ད་སྲུང་བརྩི་ཞུ་གནང་གི་ཡོད་ར། ད་དེའི་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་ད་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ད་དེ་ལས་འགུལ་ཚང་མ་གཅིག་བལྟས་པ་རེད་ན་ལོ་རྒྱུས་རང་བཞིན་ལྡན་པའི་ལས་འགུལ་དུ་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་རྣམ་པ་གསུམ་གྱིས་བཏོན་གནང་བའི་དེབ་འདི་ད་ང་རང་ཚོ་བཙན་བྱོལ་ལོ་རྒྱུས་ནང་འཁོད་བསྡད་ཀྱི་དེ་གཅིག་ཆགས་བསྡད་ཡོད་ར། ད་སྤྱིར་བཏང་ནས་བཤད་པ་རེད་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཡས་ཟེར་ཡས་འདི་ད་ང་ཚོ་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ད་དུས་རྒྱུན་དུ་ནས་ཀྱི་བྱེད་ཀྱི་ཡོད་མཁན་ཞིག་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ར་ད་རྣམ་པ་གསུམ་གྱིས་བལྟས་པ་རེད་ན། གལ་སྲིད་ང་ཚོ་བོད་པ་ཚང་མའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཆེད་དུ་ལེགས་སྐྱེས་ཅིག་ཕུལ་དགོས་ན། ལེགས་སྐྱེས་ཡག་ཤོས་དེ་ག་རེ་རེད་དགོངས་འདུག་སྐལ་བཟང་མཁས་གྲུབ་ལགས་གསུངས་ན། ད་སྐྱབས་མགོན་རིན་པོ་ཆེ་ལ་ལེགས་སྐྱེས་ཟེར་ན་མི་འདུག་ཕྱག་རྟགས་ཞུ་ན་མི་འདུག་ད་དེ་ག་རེ་ལེགས་སྐྱེས་ཡག་ཤོས་དེ་ག་རེ་རེད་གསུང་དགོས་རེད། དེའི་ཐོག་ལ་ངས་བསམ་ཚུལ་བསམ་བློ་བཏང་ན་ཁག་གཉིས་གསུམ་གསུམ་ཙམ་ཆགས་འདུག་དང་པོ་དེ་ག་ཟེར་ན་ང་ཚོ་ད་སྔོན་བྱོན་གོང་མའི་གི་ཨ་ནི་གཅིག་གི་ག་རེ་མཁས་དབང་རྣམ་པའི་དང་དེ་ཚོའི་གསུང་ནང་ལ་ཡོད་རེད། ད་བཀའ་བཞིན་སྒྲུབ་པ་མཆོད་པས་རབ་མཉེས་ནས། གཅིག་དེ་རྒྱལ་བ་དགྱེས་པ་མཆོད་པའི་མཆོག་སྐྱབས་མགོན་རིན་པོ་ཆེ་དགྱེས་པ་བཟོ་ཡ་དེ་ང་ཚོས་ད་བཀའ་ནང་ནས་ཡག་ཤོས་དེ་འདི་ཆགས་ཀྱི་རེད། རྒྱལ་བ་དགྱེས་པ་མཆོད་པའི་མཆོག་མཆོད་པ་གཞན་དག་ཕུལ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་ད་ཅིག་དགྱེས་སོང་ན། ད་ང་ཚོ་ཞེ་བསམ་བྱས་ན་སྐྱབས་མགོན་རིན་པོ་ཆེ་སྤྲོ་བོ་བྱུང་ན་སྐྱབས་མགོན་རིན་པོ་ཆེ་ག་རེ་ཞུ་དགོས་རེད། སྐུ་ཚེ་ཡུན་དུ་གནས་ཀྱི་རེད། སྐུ་ཚེ་ཡུན་དུ་གནས་ན་ང་ཚོ་བོད་དོན་ལ་ཨ་ནི་དེ་ག་ཚོད་ཀྱི་མཛད་འཕྲིན་བསྐྱངས་གནང་དགོས་རེད། བོད་པ་ཚོ་ལ་བྱིན་རླབས་དེ་ག་ཚོད་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ད་དེ་སྐུ་ཚེ་ཡུན་དུ་གནས་དེ་ལ་ང་ཚོས་སྐྱབས་མགོན་རིན་པོ་ཆེ་དགྱེས་པ་ཞིག་བཟོ་དགོས་རེད་བ། ད་དེ་བཀའ་བཞིན་སྒྲུབ་པ་མཆོད་པས་རབ་མཉེས་ཟེར་དེ་རེད། ད་བཀའ་དགྱེས་པ་བཟོ་དགོས་ཟེར་བྱས་ནས་ང་ཚོས་བྱེད་དགོས་རེད་ཞུ་དགོས་རེད་བྱས་ནས་འདུག་བྱས་ནས་འགྲིག་གི་མ་རེད་བ། ད་དེ་བྱེད་སྟངས་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཞུ་དགོས་རེད་དེ། ཤེས་པའི་ཐོག་ནས་དད་པ་བྱེད་གསུངས། ནང་པའི་ཆོས་ཀྱི་ནང་ཤེས་པའི་ཐོག་ནས་དད་པ་བྱེད་གསུངས། ད་ང་ཚོ་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཚོ་ཤེས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་དགྱེས་པ་བཟོ་ཡ་དེ་གལ་ཆེན་པོ་ཞིག་རེད། དེ་ག་འདྲ་ཅིག་བྱེད་དགོས་ཟེར་ན། དེ་རེད། ད་ཆོས་སྲིད་གཉིས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཕྱི་ལོ་1950་ཐམ་པ་ལོ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ལོ་ལ་ད་དེ་རྒྱལ་སྲིད་ཆོས་སྲིད་བཞེས་པ་རེད། ཨ་ནི་2011་ལ་ད་གིན་ཞུས་ནང་བཞིན་གྱི་དེ་སྐུ་དབང་ཚང་མ་རྩིས་སྤྲོད་གནང་མཛད་པ་རེད། དེའི་བར་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ག་ཚོད་ཅིག་སྐུ་ངལ་བསྐྱོན་འདུག་དཔེར་ན་ད་ཆོས་སྲིད་གཉིས་ཟེར་དུས་ཆོས་ལ་ཆ་བཞག་ན། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་2-3་ནས་རྒྱལ་བ་སྐུ་ཕྲེང་13་པའི་ཡང་སྲིད་ངོས་འཛིན་མཛད་པ་རེད་བ། ད་དགུང་ལོ་4-5་ནས་སློབ་གཉེར་གནང་ཡ་འགོ་བཙུགས་གནང་རེད་བ། ད་སློབ་གཉེར་མཐར་ཕྱིན་པ་ད་གཞུང་ཆེན་བཀའ་པོད་ལྔ་ལ་རྦད་དེ་སྦྱངས་པ་རྩེར་སོན་ནས་ཨ་ནི་དགུང་ལོ་24-25་ལ་ལྷ་རམས་པ་ཨ་ནི་མཚན་རྟགས་བཞེས་བྱས། ཨ་ནི་གདན་ས་སེ་འབྲས་དགའ་གསུམ་ལ་དེ་རྦད་དེ་མཚན་རྟགས་བཞེས་བྱས་དེ་འདྲ་བསྐྱངས་རེད། དེའི་མཇུག་ལ་ནི་ཆོས་ཅིག་ག་རེ་ཟེར་ད་མ་མི་མང་ལ་ཆོས་འབྲེལ་མཛད་ཡས། ད་ག་ནང་བཞིན་སློབ་སྟོན་མཛད་ཡས། ད་དེ་འདྲའི་མཛད་འཕྲིན་ག་ཚོད་བསྐྱངས་རེད། བོད་པ་ང་ཚོ་བོད་པ་ཚོ་གཅིག་པོ་ལ་ཆ་བཞག་ན། རྒྱ་གར་ནང་ལ་ཕེབས་བྱས་དུས་འཁོར་དབང་ཆེན་ད་རྒྱ་གར་ནང་མ་རེད། བོད་ནས་དབུ་འཛུགས་གནང་རེད། དུས་འཁོར་དབང་ཆེན་ད་36་གྲངས་ཅིག་དེ་འདྲ་མཛད་བྱས་བཀའ་དྲིན་ཆེན་པོ་ཞུ་བསྐྱངས་རེད། ཆོས་ཕྱོགས་ནས། ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་གནང་བྱས་ད་ག་རེ་བཀའ་དྲིན་ཆེན་པོ་བསྐྱངས་ཡོད་ཟེར་ན། བོད་པའི་ཆོས་དེ་ད་རྦད་དེ་ཚན་རིག་དང་མཐུན་པའི་ཆོས་ཅིག་ཡིན་པ་ཅིག་འཛམ་བུ་གླིང་གི་མི་མང་ཤེས་ཐུབ་ཡས་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་མི་མང་དེ་ཡ་རབས་ཀུན་སྤྱོད་དེ་ཕོངས་པའི་དུས་ཚོད་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་མཛད་འཕྲིན་དེ་བསྐྱངས་བྱས་ནང་པའི་ཆོས་ཀྱིས་ཁོ་ཚོ་ལ་ནི་རོགས་རམ་བྱེད་ཐུབ་ཡས་དེ། དེ་ནི་འཛམ་བུ་གླིང་ལ་ད་འོད་འདྲ་ཞིག་འདི་ག་རེ་ཟེར་ད་བཟང་སྤྱོད་ཉམས་པའི་དུས་ཚོད་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་བྱིན་རླབས་དང་ནང་པའི་ཆོས་དེ་ཨ་ནི་དེ་ལ་རན་པོ་ཡོད་པ་དེ་ག་རེ། ག་འདྲ་བྱུང་བ་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལས་བྱུང་བ་རེད་བ། འོ་དེ་ཚོ་ཤེས་པའི་ཐོག་ནས་ཨ་ནི་ཆོས་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་འདི་ག་ཙམ་ཅིག་ད་དེ་ངས་མདོར་བསྡུས་རེད། ད་བསམ་ཡུལ་ལས་འདས་པ་རེད། ད་དེ་ད་དུང་ཤུགས་བྱུང་ན། འོ་དེ་འདྲའི་ཅིག་ལ་ང་ཚོ་བསམ་བློ་བཏང་བྱས་ཨ་ནི་ཨ་ཙི་ད་སྐྱབས་མགོན་རིན་པོ་ཆེ་འདི་འདྲ་གི་ཆོས་ཕྱོགས་ནས་བཤད་པ་ཡིན་ན་འདི་ག་ཙམ་ཅིག་བཀའ་དྲིན་ཆེན་པོ་རེད་ཤག་ད་ང་ཚོས་དངོས་གནས་བཀའ་བཞིན་སྒྲུབ་པ་མཆོད་པའི་ཚབ་མ་ཉེས་མ་ཞུས་རང་ཞུས་ད་ག་རེ་ཟེར་མ་ཞུས་ཐབས་མེད་པ་འདྲ་ཅིག་ཡིན་པ་སོ་སོས་ཤེས་དགོས་སྐོར་ཤེས་པའི་ཐོག་ནས་ཨ་ནི་ལས་འགུལ་ག་རེ་ཡིན་ན་ཕུལ་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དགྱེས་པའི་མཆོད་པ་ཅིག་ཕུལ་འདུག་རོ། ད་སྲིད་ཕྱོགས་ནས་ད་ག་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ལ་རྒྱལ་སྲིད་ཆོས་སྲིད་བཞེས་པ་རེད། ད་དེ་ནས་དགུང་ལོ་རྦད་དེ་76་ཡིན་པས། 76་བར་དུ་ཕྱག་ལས་དེ་སྲིད་ཀྱི་ཕྱག་ལས་དེ་གནང་མཛད་པ་རེད། ད་དེ་འདྲའི་ཅིག་གི་ད་ལོ་60འི་རིང་ལ་ཨ་ནི་སྲིད་ཕྱོགས་ཀྱི་ཕྱག་ལས་མཛད་མཁན་ཅིག་ཕལ་ཆེར་ད་འཛམ་གླིང་ནང་ལ་སྐྱབས་མགོན་རིན་པོ་ཆེ་མེད་ཟེར་ན་ང་ཚོ་འགྲིག་འགྲིག་པོ་རེད་ད། དབུ་ཁྲིད། དེ་འདི་ག་ནང་བཞིན་གྱི་ཨ་ནི་ཅིག་ཆབ་སྲིད་ཀྱི་ད་སྐྱབས་མགོན་རིན་པོ་ཆེ་ཉམས་མྱོང་ཞུ་དགོས་རེད། ད་ང་ཚོ་ཤེས་སོང་ཉམས་མྱོང་དེ་ཧ་ལས་པ་ཅིག་ད་རྒྱ་བོད་ཀྱི་འབྲེལ་བའི་ཐོག་ནས་ཉམས་མྱོང་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་རེད། དཔེར་ན་སྔ་མ་བོད་ནང་ལ་སྐུ་བཞུགས་གནང་སྐབས་ན་ཨ་ནི་རྒྱ་ནག་གི་དབུ་ཁྲིད་མའོ་ཙེ་ཏུང་། ཏེང་ཞའོ་ཕིང་། ཀྲོའུ་ཨེན་ལའེ། ཀྲོའུ་ཏེ། ཁོ་རང་ཚོ་དང་འབྲེལ་བ་བྱུང་ཡོད་རེད། རྒྱ་ནག་ལ་ཆིབས་བསྒྱུར་གནང་ཡོད་རེད། བཀའ་བསྡུར་མང་པོ་མཛད་ཡོད་རེད། ད་ག་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་གི་དབུ་ཁྲིད་དང་འབྲེལ་བ་དེ་ད་མུ་མཐུད་ནས་ད་རྒྱ་བོད་ཞི་མོལ་འགྲོ་བཞིན་པ་རེད། ད་ལྟ་བར་ལ། དེ་ག་ནི་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་དང་འབྲེལ་བ་དང་རྒྱ་ནག་གི་དབུ་ཁྲིད་དང་ད་ཐུག་ཉམས་མྱོང་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ཆགས་ཡོད་རེད། དེ་གཅིག་བྱས། གཞན་དག་ཅིག་དེ་རྒྱལ་སྤྱིའི་ནང་ལ་ཆིབས་བསྒྱུར་གནང་བྱས། ད་རྒྱལ་སྤྱིའི་ནང་ལ་ད་ཨ་རིའི་སྲིད་འཛིན་ཟེར་ཡ་སོགས་པ། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཞུ་ཡ་ལ་སོགས་པ་ད་དེ་ཅིག་མང་པོ་ཞེ་པོ་ཅིག་མཇལ་འཕྲད་གནང་གི་ཡོད་རེད། ཆབ་སྲིད་ངོས་ནས་ཨ་ནི་བཀའ་བསྡུར་གནང་གི་ཡོད་རེད། དེ་འདྲ་སོང་ཙང་སྲིད་ཕྱོགས་ནས་ད་ཉམས་མྱོང་དང་ག་རེ་ཟེར་ང་ཚོ་མི་ཞིག་ཡིན་པའི་ཆ་ནས་ཞུ་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་བྱས་ན་བོད་པ་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ད་དཔེ་སངས་རྒྱས་རང་རེད་བ། ད་ཡིན་ན་འདི་ཞུས་ན་འགྲིག་གི་མ་རེད། ད་ང་ཚོ་མི་ཞིག་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་འདི་ག་དེ་གི་ད་ཆབ་སྲིད་ངོས་ནས་ཨ་ནི་ག་རེ་ཟེར་རེད། ཐུགས་ཉམས་མྱོང་ལྡན་པ་དེ་འདྲ་ཅིག་ཡིན་པ་ང་ཚོས་ཤེས་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་བ་དེ་ཚོ་ལ་ང་ཚོ་ཤར་བསྐྱོད་ཕྱིན་ན། ཨ་ནི་མ་བདེ་བ་མི་འདུག་བསམ་ཡ་ཅིག་ང་ཚོ་ད་སོ་སོའི་སེམས་ནང་ལ་གདེང་ཚོད་གློད་ཡ་ཅིག་སོ་སོས་ཤེས་དགོས་རེད། དེ་འདྲ་ཤེས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེས་ང་ཚོ་ལམ་སྟོན་མཛད་བཞག་པ་དེ་ལ་ང་ཚོ་ཤར་རྒྱག་ཕྱིན་ཡིན་ན་ཤར་བསྐྱོད་ཕྱིན་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཀྱི་རེད་བ། ད་དེ་དང་པོ་དེ་འདི་ཡིན། ད་གང་ལྟར་ངས་མདོར་བསྡུས་ཞུས་ན་བཀའ་བཞིན་སྒྲུབ་པ་མཆོད་པས་རབ་མཉེས་ནས་ཟེར་དེ་ཤེས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལམ་སྟོན་མཛད་པ་དེ་ལ་ང་ཚོ་ཤར་བསྐྱོད་ཕྱིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཀྱི་རེད། ཐུགས་མཉེས་ན་ང་ཚོས་ད་དེ་ལེགས་སྐྱེས་ཡག་ཤོས་ཅིག་དང་པོ་དེ་འདི་ཆགས་ཀྱི་འདུག་གསུངས་འདུག་ད་གཉིས་པ་དེ་ད་ལྟ་ང་ཚོ་ང་རང་ཚོས་ཅིག་ཞུ་དང་ཞུ་བཞིན་པ་རེད། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་འདི་ཚོ་རྒྱས་པོ་ཧ་ལས་པ་རེད། ད་མཛད་འཕྲིན་ཆོས་དང་སྲིད་གང་ཅིའི་ཐད་ནས་ད་ཆབ་སྲིད་དགོངས་ཞུ་མཛད་པ་རེད་བ། ད་སྲིད་ཕྱོགས་ནས་ད་འཛམ་གླིང་ལ་མཛད་འཕྲིན་རྒྱས་ཀྱི་ཡོད་རེད་བ། ད་འདི་འདྲ་ཅིག་མཛད་འཕྲིན་ཆེན་པོ་རེད། འདི་འདྲ་བལྟས་ན་ང་ཚོས་གུས་ཅིག་ག་རེ་ཟེར་དད་པ་ཞུ་དགོས་རེད། འདི་འདྲ་བྱས་ན་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ཚོ་ང་ཚོ་ཤེས་པའི་ཐོག་ནས་ཡང་རང་ཨ་ནི་ཡིད་ཆེས་ཡོང་ཆེད། འོ་འདི་ཚོ་ཡིད་ཆེས་རྙེད་ནས་ཨ་ང་ཚོ་ཚོ་མར་ཕབ་བྱས། མཛད་རྣམ་དང་མ་སོང་ན་དེ་འདྲ་བྲིས་བྱས་ཡིག་ཐོག་ལ་ཕབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡིག་ཐོག་ལ་ཕབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་མཛད་འཆར་དེ་ཚོ་མུ་མཐུད་ནས་མ་འོངས་པ་ལ་གནས་ཀྱི་རེད་བ། གནས་པ་ཡིན་ན་ང་ཚོ་ལ་ད་ག་དུས་ཡིན་ན་ལྟ་ཡ་ཆགས་ཀྱི་རེད་བ། གཞན་སྐྱབས་མགོན་རིན་པོ་ཆེ་དཔེར་ན་ངས་དཔེ་མཚོན་ཆུང་ཆུང་ཞུས་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ནང་ཆིབས་བསྒྱུར་གནང་དུས་ཨ་ནི་ཅིག་གསར་འགྱུར་འགོད་གར་ཐེངས་མ་མང་པོ་བཅར་མྱོང་རེད་བ། ད་ཉི་མ་གཅིག་གི་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ཆ་བཞག་ན་ཧ་ལས་པ་རེད་ད། ད་ད་ལྟ་དགོན་པ་གཅིག་ལ་ཆིབས་བསྒྱུར་གནང་ཡ་ཡོད་རེད་ཞོགས་ཀས་དེ། ད་དགོན་པ་འདི་གི་ད་ཅིག་རབ་གནས་གནང་ཡ་ད་དབུ་འབྱེད་གནང་ཡ་ད་ཡ་ཞེ་པོ་ཅིག་མཛད་འཕྲིན་ཆེན་པོ་ཡོད་རེད། ད་སྐར་རྫོགས་པ་དང་ལམ་སང་སློབ་གྲྭ་ཅིག་ལ་ཆིབས་བསྒྱུར་གནང་སློབ་གྲྭ་ལ་བཀའ་སློབ་གནང་ཡ་ད་སློབ་གྲྭ་ལ་སློབ་སྟོན་མཛད་ཡ་ད་ད་དེ་ཞེ་པོ་ཅིག་ཡོད་རེད། དེ་ཚར་བ་དང་མར་མི་མང་ལ་ཆོས་འབྲེལ། ད་ཆོས་འབྲེལ་གྲུབ་པ་དང་ཡང་གནད་ཡོད་མི་སྣ་མཇལ་འཕྲད། ད་ང་ཚོ་གསར་འགྱུར་འགོད་མཁན་ཅིག་གིས་སྙོབ་མ་སྙོབ་ཀྱི་ལས་ཀ་དེ་འདྲ་རེད། ད་སྐྱབས་མགོན་རིན་པོ་ཆེ་ད་དཔེ་དེ་འདི་འདྲའི་དགོངས་པ་ཞུ་བར་ཕ་གིར་ག་རེ་ཞུ་བ་དེ་ལ་ཕར་བཀའ་ལན་གནང་དགོས་རེད། ད་དཔེ་དེ་འདི་འདྲའི་གི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་དེ་འདྲ་ཅིག་ལ་ཕེབས་ཡིན་ན་བཀའ་ལན་སྐུ་ངལ་དེ་འདྲ་ཅིག་བསྐྱོན་པ་དེ་ང་ཚོས་ཤེས་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་འཆར་དེ་ཚོ་ང་ཚོ་བྲིས་བྱས་ཨ་ནི་ཡིག་ཐོག་ལ་ཕབ་ཡ་དེ་གལ་ཆེན་པོ་ཞིག་འདུག་དེ་བྱས་པ་ཡིན་ན་ཨ་ནི་རྒྱལ་བ་དགྱེས་པའི་མཆོད་པ་ཅིག་འགྲོ་གི་མེད་འགྲོ་བསམ་བསམ་རེད། གཉིས་པ་དེ་འདི་བྱས། གསུམ་པ་དེ་ད་སྐྱབས་མགོན་རིན་པོ་ཆེ་སྐུ་ངོ་མས་བཀའ་ཕེབས་ཀྱི་ཡོད་རེད། ད་ང་ལ་ཕྱག་རྟགས་ག་གེ་མི་དགོས། སེམས་པ་བཟང་པོ་བྱས་ཏེ་ཨ་ནི་ང་ལ་ཕྱག་རྟགས་ཡག་ཤོས་ཡིན། ད་རྣམ་པ་ཚོས་ད་འདི་གསུངས་དང་། ལེགས་སྐྱེས་གསུངས་དང་། ལེགས་སྐྱེས་དང་ཕྱག་རྟགས་གཅིག་པ་རེད་ད། ད་སྐྱབས་མགོན་རིན་པོ་ཆེ་ཕྱག་རྟགས་ཡག་ཤོས་ང་ལ་སེམས་བཟང་པོ་བྱེད་ཨ། ཁྱེད་ཚོ་སེམས་བཟང་པོ་བྱས་ཏེ་ང་ལ་ལེགས་སྐྱེས་ཡག་ཤོས་ཡིན། ད་དེ་སྐྱབས་མགོན་རིན་པོ་ཆེ་ཡང་ཅིག་སྐུའི་མཛད་ཁུར་གསུམ་གྱི་ནང་གཅིག་རེད། ཅིག་མིའི་བཟང་སྤྱོད་སྤེལ་ཡ་དེ་སྐྱབས་མགོན་རིན་པོ་ཆེ། ད་ད་ལྟ་དུས་ངན་སྙིགས་མ་ཤར་ཅིག་ད་རྦད་དེ་མི་ཚང་མ་རྦད་དེ་བེ་ཤ་ད་སྤྱི་ཚོགས་ཁོ་རང་རྦད་དེ་ཅིག་བཟང་སྤྱོད་ཉམས་པའི་དུས་ཚོད་འདི་ལ་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ཕེབས་ཅིག་ད་འཛམ་བུ་གླིང་ལ་བཟང་སྤྱོད་སྤེལ་གནང་དགོས་རོ། བཟང་སྤྱོད་སྤེལ་ཅིག་ད་མི་དང་མི་ཨ་ནི་རྦད་དེ་མཐུན་ལམ་ཡག་པོ་ཡོང་ཡ། ཨ་ནི་ཁོར་ཡུག་ད་མ་སོང་ན་ཅིག་ཡག་པོ་མ་བྱུང་ན་མི་ཚང་མ་དཀའ་ངལ་འཕྲད། གཅིག་ལ་དཀའ་ངལ་འཕྲད་ན་ཚང་མ་ལ་འཕྲད་ཀྱི་ཡོད་པ། དེའི་སོར་ལ་བཟང་སྤྱོད་དུ་སྤེལ་ཏེ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཐུགས་བརྩོན་ཞེ་པོ་ཅིག་གནང་དགོས་རེད་བ། བྱས་ཙང་ང་ཚོ་སེམས་བཟང་པོ་བྱས་ཏེ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཕྱག་རྟགས་ཡག་ཤོས་ཅིག་ངས་ཕྱག་དེ་ད་ཅིག་ལེགས་སྐྱེས་ཡག་ཤོས་གསུམ་ཟེར་འདི་འདྲ་ཅིག་མདོར་བསྡུས་ཞུས་ན་འདི་འདྲ་ཅིག་མེད་འགྲོ་སོང་། ལགས་སོ། བསྟན་འཛིན་བྱམས་ཆེན་ལགས། ད་ཁྱེད་རང་གིས་འདིའི་ཐོག་ལ་ཡང་ག་རེ་དགོངས་ཀྱི་འདུག་ལགས་སོ། ད་འདི་གོང་དུ་སྐལ་བཟང་མཁས་གྲུབ་ལགས་ཀྱིས་གསུངས་པ་ད་ག་རང་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་མཆོད་པ་ཡོད་མ་རེད། ད་ག་ནང་བཞིན་ངའི་བསམ་པ་ལ་ད་ལེགས་སྐྱེས་ ཡག་ཤོས་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་ཡ་རབས་བཟང་སྤྱོད་ཀྱི་མི་ཚེ་སྐྱེལ་ཡ་དང་། ཨ་ནི་སྒེར་སོ་སོ་ཕྱག་ལས་ག་འདྲ་ཞིག་གནང་གི་ཡོད་ན་དེ་ལ་ལྷག་བསམ་རྣམ་དག་གིས་ཨ་ནི་ཞབས་འདེགས་སྒྲུབ་ཡ་འདི་འདྲ་ཞིག་རེད་བསམ་གྱི་འདུག་ལགས་སོ། བློ་བཟང་ཆོས་སྒྲོན་ལགས་ག་རེ་དགོངས་ཀྱི་འདུག་འདིའི་ཐོག་ལ། ལགས་འོང་། ད་ལྟ་སྐལ་བཟང་མཁས་གྲུབ་ལགས་ཀྱིས་ད་ལྟ་རྒྱས་པོ་ཞེ་པོ་ཅིག་གསུངས་གནང་སོང་། ད་འདི་ད་ལྟ་ངའི་བསམ་པ་ལ་ད་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་16་ནས་ཨ་ནི་ད་ད་ལྟའི་བར་ལ་བོད་པའི་གི་ད་ཅིག་ངོ་བོ་ཨ་ནི་རིག་གཞུང་ཆོས་ཆ་ཚང་ད་ཧ་ད་བར་དུ་སྲུང་སྐྱོབ་ད་རྒྱལ་བ་རིན་པོ་ཆེ་ཁོ་ན་རང་གི་བཀའ་དྲིན་གྱིས་བརྟེན་ནས་ང་ཚོ་འདི་བྱུང་རེད་བ། ད་དེ་ནས་རྒྱལ་བ་རིན་པོ་ཆེ་མཆོག་ད་2011་ལོ་ལ་ཨ་ནི་ཆབ་སྲིད་འགན་ཡོངས་རྫོགས་ཨ་ནི་མང་ཚོགས་ནས་འོས་འདེམས་གནང་བའི་ཨ་ནི་འཛིན་སྐྱོང་ལ་རྩིས་སྤྲོད་གནང་། ད་འདི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ད་གྲུབ་སོང་གསུངས་རེད་བ། ད་འདི་ང་ཚོས་ཀྱི་ད་མ་འོངས་པ་ལ་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་མཆོག་ནས་ཨ་ནི་བསམ་ཡུལ་ལས་འདས་པའི་སྐུ་ལས་བསྐྱོན་ནས་ཨ་ནི་བོད་ཀྱི་ངོ་བོ་རིག་གཞུང་ཆོས་སྐད་ཡིག་ཆ་ཚང་སྲུང་སྐྱོབ་གནང་ཐུབ་པ་འདི་ད་ང་ཚོས་ཀྱི་མི་རབས་གཞོན་པ་ཚོས་ཀྱི་འདི་གའི་ད་འདོད་བརྟན་པོ་དང་ད་ག་ནང་བཞིན་ཨ་ནི་མང་གཙོའི་ལམ་ལུགས་ཀྱི་ཐོག་ནས་ད་ངོ་བོ་སྲུང་སྐྱོབ་བྱེད་ཐུབ་དེ་ང་ཚོའི་ད་མི་རབས་གཞོན་སྐྱེས་ཚོའི་ལས་འགན་ཆེ་ཤོས་ཤིག་རེད་བསམ། ད་འདི་གྲུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་པ་ཅིག་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ད་ཡུལ་གྲུ་ག་པར་ཕེབས་ཡོད་ནའི་ད་ང་ཚོ་བོད་པ་ཚོ་ཨ་ནི་གཞན་དང་མ་འདྲ་བ་མི་རིགས་གཞན་དང་མ་འདྲ་བ་ཨ་ནི་བཟང་སྤྱོད་ཡ་རབས་བཟང་སྤྱོད་འདི་ཨ་ནི་གཞན་པ་ལ་ད་རྒྱལ་ཁབ་གཞན་པ་གི་མི་ཚོས་ང་ཚོ་ལ་ད་ངོ་ཚ་སྐྱེ་ཡ་ཅིག་ཆགས་ཡོད་རེད་བ། ད་འདི་ང་ཚོ་ཨ་ནི་མུ་མཐུད་ནས་ད་མི་རབས་གཞོན་པ་ཡིན་ནའི་རེད། ད་རྒན་པ་ཆ་ཚང་གི་འདི་བོད་པའི་ཅིག་ཡ་རབས་བཟང་སྤྱོད་དེ་ག་དུས་ནས་ཨ་ནི་གོང་མཐོར་སྤེལ་འདི་གནང་བས་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ང་ཚོ་གྲུབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ད་ནི་ཞུ། ལགས་སོ། ད་འདི་ནས་ང་ད་དྲི་བ་མཐའ་མ་དེ་ད་སྐལ་བཟང་མཁས་གྲུབ་ལགས་ལ་ཞུ་གི་ཡིན། ད་སྐལ་བཟང་མཁས་གྲུབ་ལགས་ཆ་མཚོན་པ་རེད་ན་སྤྱིར་བཏང་ནས་ད་བོད་མིའི་སྒྲིག་འཛུགས་ནང་ད་ཅིག་ལས་ཀ་བྱས་བྱས་ད་རྒྱུན་རིང་པོ་ཕྱིན་པ་དེ་འདྲ་ཆགས་ཀྱི་འདུག་འདིའི་ནང་ལོགས་ནས་ད་དམིགས་བསལ་གྱི་རྩོམ་སྒྲིག་དང་འབྲེལ་བའི་ལས་ཀ་ད་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད་བ། ད་དེ་འདྲ་ཡིན་དུས་སྤྱིར་བཏང་ནས་བཤད་པ་རེད་ན་ད་ང་ཚོ་དེབ་རིགས་ཅིག་རྩོམ་གནང་ཡ་འདི་ཅིག་རྩོམ་གནང་བྱས་ཨ་ནི་ཅིག་པར་སྐྲུན་བྱས་འདི་ད་གནད་འགག་ནང་སོང་ན་ཆེ་ཆུང་ག་འདྲ་ཅིག་ལ་ཡང་ངོས་འཛིན་ཞུ་དགོས་ན། ལགས། དེབ་རིགས་རྩོམ་སྒྲིག་དང་པར་སྐྲུན་བྱས་ཚོ་དཔེ་ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ངོ་མའི་སྐབས་མ་ཡང་སེ་ཕེབས་ཡོད་རེད། ད་སྐུ་ན་བགྲེས་པ་ཚོ་དང་ཨ་ནི་མཁས་དབང་ཚོས་ད་ང་ཚོའི་བོད་པའི་རིག་གཞུང་དང་བོད་པའི་ལོ་རྒྱུས་དང་དེ་ཚོ་མར་བྲིས་བྱས་ཨ་ནི་པར་སྐྲུན་བྱས་དེ་དཔེ་གལ་ཆེན་པོ་རེད། བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཡོད་རེད། བྱས་ཙང་དེབ་བྲིས་དེ་དཔེ་གལ་ཆེན་པོ་རེད། དེ་མ་བྲིས་པ་ཡིན་ན་ད་ཅིག་རྒྱུ་མཚན་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ད་དུས་གསུམ་གསན་གཟིགས་མཁྱེན་པའི་བདག་པོ་རེད་བ། ད་དངོས་གནས་འདི་བཀའ་དེ་དངོས་གནས་དྲང་གནས་ད་ད་ལྟ་ཏག་ཏག་ཁོ་རང་དུས་ལ་བབས་ཤག་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་ད་ང་ཚོས་དེབ་བྲིས་པའི་གི་དུས་ཚོད་མ་འདི་འགོ་མ་བཙུགས་པ་ཡིན་ན་རྒན་པ་ཚོ་རྫོགས་ཀྱི་ཡོད་རེད་བ། ཨ་ནི་གཞོན་པ་ཚོས་ང་ཚོའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྲོལ་རྒྱུན་གཏམ་རྒྱུད་དེ་ཚོ་ཧ་མ་གོ་བྱས་ལས་ཀྱི་ཨ་ནི་བར་ཐག་ཆད་ཀྱི་ཉེན་ཁ་ཅིག་གཟིགས་ཀྱི་ཡོད་ས་རེད། དེ་ངས་མཐོང་གི་འདུག་གང་ཟེར་ན་ད་དེང་དུས་ཀྱི་སྤྱི་ཚོགས་ནང་ལ་ཕ་མ་དང་སྤུ་གུ་མཉམ་དུ་བསྡད་ཀྱི་དུས་ཚོད་ཞེ་དྲག་མི་འདུག་སྤུ་གུ་ཚང་མ་སློབ་གྲྭར་བསྐྱལ། ཕ་མ་ལོགས་ཀ་བསྡད། ཨ་ནི་ང་ཚོ་ཕ་མ་རྒན་པ་ཚོས་ད་གཏམ་རྒྱུད་ཚོ་མ་སྔ་མ་ཡིན་ན་ཕ་མས་སྤུ་གུ་ལ་གཏམ་རྒྱུད་བཤད་ཡའི་དུས་ཚོད་ཡོད་རེད། གཅིག་ཡིག་ཐོག་ལ་མ་ཕབ་ན་ཁོ་བཤད་བྱས་རྒྱུན་འཇགས་ནས་འདུག་བསྡད་ཀྱི་ཡོད་རེད། ད་ད་ལྟ་བཤད་ཡའི་དུས་ཚོད་ཡོད་མ་རེད། བཤད་པ་ཡིན་ན་སྤུ་གུ་ཚོ་ད་ཅིག་གཏམ་རྒྱུད་རིང་པོ་ཚོ་ཉན་ཡ་དགའ་བོ་བྱེད་ཀྱི་མི་འདུག་ལགས་རེད། གཅིག་དེ་འདྲ་རེད། འོ་དེ་བྱས་ཙང་ང་ཚོས་དེབ་བྲིས་ཡ་དེ་དཔེ་གལ་ཆེན་པོ་འདུག་གཅིག་བྱས་འདི་ཞུ་ཡ་གཅིག་བྱས། གཉིས་པ་དེ་དེབ་བྲིས་ཡ་དེ་གང་ཡིན་ཟེར་ན་སྔ་མ་ང་ཚོས་ཅིག་བོད་པའི་སྤྱི་ཚོགས་རང་ལ་ཞུས་ཡིན་ན་ཨ་ནི་ཆོས་ཕྱོགས་ནས་ཧ་ལས་པ་ཡོད་རེད། ད་དངོས་གནས་དྲང་གནས་ད་བོད་པ་ལས་ལྷག་ཅིག་འཛམ་གླིང་ལ་ཡོད་མ་རེད་ཆོས་ཕྱོགས་ནས། ད་ཡིན་ན་ཅིག་ག་རེ་ཟེར་སྲོལ་རྒྱུན་དང་གཏམ་རྒྱུད་དང་ལོ་རྒྱུས་དང་དེ་འདྲའི་སྒོ་ནས་དེ་ཚོ་བོད་པ་ཉུང་ཉུང་རེད། དམིགས་བསལ་ད་སློབ་གསོའི་ཐད་ནས་ཨ་ནི་བྱིས་པའི་ཤེས་བྱའི་ཐད་ནས་ཧ་ཅང་ཉུང་ཉུང་རེད། བྱས་ཙང་ད་ད་ལྟ་ང་ཚོས་ངག་རྒྱུན་གྱི་ལོ་རྒྱུས་དེ་ཚོ་དང་ཨ་ནི་བྱིས་པའི་ཤེས་བྱ་གོང་འཕེལ་གཏོང་ཡས་དང་འོ་དེ་ཚོའི་གྲས་དེ་རྩོམ་སྒྲིག་བྱས་དང་དེབ་རྩོམ་ཡས་དེ་དཔེ་གལ་ཆེན་པོ་འདུག་ད་ལྟ་དེ་ཚོ་མ་བྱས་ན་དེ་མཐུད་དེ་ཆད་ཡས་ཀྱི་ཉེན་ཁ་གཅིག་བྱས། ཨ་ནི་འཛམ་བུ་གླིང་གཞན་ལ་ཡོད་ནང་བཞིན་ང་ཚོ་ལ་དགོས་ཀྱི་ཡོད་རེད། ད་ང་ཚོ་སྤུ་གུ་ཚོ་ལ་འོ་འདི་ང་ཚོས་རྩོམ་སྒྲིག་མ་བྱས་ན་ཡོང་ཡ་ཡོད་མ་རེད་བ། བྱས་ཙང་འདི་བྱས་ཙང་དེབ་རྩོམ་སྒྲིག་བྱས་ཏེ་གལ་ཆེན་པོ་འདུག་ཟེར་ཡ་གཅིག་ཞུ་ཡ་གཅིག་བྱས། ད་གཉིས་པ་དེ་དེ་བོད་པའི་ཨ་ནི་ག་རེ་མཁས་དབང་ཚོས་དེ་ནམ་རྒྱུན་དུ་ནས་ཨ་ནི་ཡོད་རེད། བཀའ་ནང་ལ་ག་རེ་གསུངས་རེད། འཆད་རྩོད་རྩོམ་པའི་ནང་ནས་རྩོམ་པའི་བྱ་བ་དེ་ཕུལ་དུ་བྱུང་བ་ཡིན། ད་རྩོམ་རྒྱག་དེ་ཕུལ་དུ་བྱུང་བ་ཡིན་གསུངས་རེད། འཆད་མ་བཤད་དུ་ར་རྩོད་སོང་ན་རྩོད་པ་རྒྱག་ནས་ཏག་ཏག་ས་བཏང་ཡིན་ར། རྩོམ་ཟེར་ན་རྩོམ་པ་དེ་ཕུལ་དུ་བྱུང་བ་ཡིན་གསུངས་རེད། ད་རྩོམ་རྒྱག་ཡིན་ན་ཨ་ནི་ ཆ་ཚང་ཅིག་འགྲོ་དགོས་པ་རེད། དེའི་ནང་ལ་ག་ཟེར་ན་ཉམས་ཞིབ་ཏོག་ཙམ་བྱེད་དགོས་རེད་བ། རྩོམ་སོ་སོ་གནས་ཚད་ཏོག་ཙམ་མ་སླེབས་ན་དེ་རྩོམ་རྒྱག་ཐུབ་ཀྱི་མ་རེད་བ། རྩོམ་རྒྱག་ཡ་ལ་དམིགས་ཡུལ་ངེས་ཅན་ཅིག་དགོས་རེད་བ། འདི་ལ་ཉམས་ཞིབ་ཕྲ་ཕྲན་བུ་བྱེད་དགོས་རེད་བ། ཨ་ནི་ཕར་ཕྱོགས་ཀྱི་མཐོང་ན་ཨ་ནི་ཅིག་ཡིད་དབང་འཕྲོག་པ་ཅིག་དགོས་རེད་མ་གཞི་རྩོམ་ཐེབས་ཆག་བརྒྱབ་ནས་དེ་ཕན་ཐོགས་ཡོད་མ་རེད་བ། བྱས་ཙང་རྩོམ་རྒྱག་ཡ་དེ་དང་དེབ་འབྲི་ཡ་དེ་དཔེ་གལ་ཆེན་པོ་རེད། རྩོམ་པ་པོ་ཅིག་ཆ་བཞག་ན་ཡང་མི་མང་པོ་ཅིག་གིས་རྩོམ་སྒྲིག་རྩོམ་བྲིས་རྒྱུ་དེ་ཚུར་བསྡུས་བྱས་དེ་དུས་དེབ་ནང་ལ་རྩོམ་སྒྲིག་བྱེད་མཁན་ཅིག་ཡིན་ན་དེ་ལས་གལ་ཆེ་བ་རེད། གང་ལྟར་རྩོམ་སྒྲིག་པ་འདི་གིས་མི་གཞན་དག་གི་རྩོམ་བྲིས་རྒྱུ་དེ་ཚང་མ་ཤེས་དགོས་ཀྱི་ཡོད་རེད་ད། ད་དེ་མ་ཤེས་ན་རྩོམ་སྒྲིག་སྟངས་ཤེས་ཀྱི་མ་རེད་བ། བྱས་ཙང་དེབ་རིགས་རྩོམ་སྒྲིག་བྱེད་ཡ་དེ་ཤེས་ཡོན་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་ཨ་ནི་སོ་སོའི་རིག་གཞུང་རྒྱུན་གནས་ཡོང་ཡ་ལ་དཔེ་གལ་ཆེན་པོ་འདུག་ཟེར་ནས་ངས་ད་དེ་འདྲ་ཅིག་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་བགྲོ་གླེང་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་འདི་ག་ཕྱི་དྲིལ་ལས་ཁུངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཆེད་དུ་ཨ་ནི་དེབ་གསུམ་བཏོན་གནང་བ་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་ཨ་ནི་དེབ་གསུམ་པོ་འདི་གི་ཨ་ནི་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་བྱས། བསྟན་འཛིན་བྱམས་ཆེན་ལགས་བྱས། ཨ་ནི་བློ་བཟང་ཆོས་ལགས་ལགས་ཡིན། ཨ་ནི་རྣམ་པ་གསུམ་ཀ་ང་ཚོའི་ལས་རིམ་ལ་ཕེབས་ཤིང་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།